Good morning. མདང་དགོང་རིག་འཛིན་དང་ང་རིམ་པ་103ལ་ཉལ་ཡིན་པ། ང་དེ་ཉལ་ཡིན། རིག་འཛིན་དེ་ཉལ་རེད། ད་ང་ཚོ་ཞོགས་ཀས་ཆགས་སོང་། ང་ཚོ་དངོས་གནས་བྱས་ན་4པ་ལངས་ནས་4ཕྱེད་ཀ་ལ་མོ་ཊ་ནས་སྡོད་ཆེ་རེད་ར། ཅ་ལག་པྲོ་པེག་ཚང་མ་ཚར་སོང་ད། ཨ་ནི་ད་ད་ལྟ་15 minutes behind the schedule. པར་རིང་ཆ་ཆུ་ར་ཡིན་ན་ཡང་ཕོན་ནི་གང་ཚོ་ཅར་ཕྱིན་ཨ་ལ་ང་ཚོ་ད་དེ་རིང་མ་ལོ་མང་ཐ་ནས་ཤར་སྐྱ་ང་ཚོ་སྤོག་ར་འགྲོ་ཡ་ར། ཆུ་ཚོད་མང་པོ་གི་ཊི་རིབ་རེད། ལགས་སེ། See you. ད་ང་ཚོ། ཨ་ད་ཆི་བོ་བསམ་སོང་ཨིན་ཊར་ནེཊ་མི་འདྲ་མ་ལ། ཨ་ལེ་ལེ་ད། མ་མ་རེད། I didn't have a passport. ཨ་ལེ་ང་ལ་བ་ར་ཡོད་ཡོད་ཡོད། ང་སི་ནེབ་ཤོཊ་ལེ། Thank you. Check out your luggage, no? ལགས་སེ་ཇོ་ལགས། As long as you love me, baby. ད་ང་ཚོ་on our way to སྤོག་ར། ནི་ང་ཚོ་ཆུ་ཚོད་ག་ཚོད་རེད། ཆུ་ཚོད་ག་ཚོད་འགོར་གི་རེད་ང་ནི་སྤོག་ར་བར་དུ། ཆུ་ཚོད་8། Yeah, max 10. Oh, 8 to 10. ང་ཚོ་ད་8ལམ་ཁ་ལ་བྱས། ང་ཚོ་ཡང་ཞལ་ལག་རོ་མཆོད་ནས་བཀག་རོ། So,10 hours, ཆུ་ཚོད་10། ཆུ་ཚོད་10ནི། ད་ང་ཚོ་ད་ལྟ་ཞོལ་སྔ་པོ་ཐོན་རོ། ཡག་ཤོས་ལ། ལོ་རེད་ད་ཞྭ་ནག་གཙོ་བོ་ཆེ་བོ་ཆེ་བོ་ཆགས་ཀྱི་མེད་འགྲོ། Hopefully. Let's say goodbye ལོ་མང་ཐང་ཨ་པར་མུས་ཐང་། ཀ་ལི་ཀ་ལི་གན་ཌ་ཀི་རང་ར། ཀ་ལི་གན་ཌ་ཀི་གོ་ལ། སྡོམ་གསུམ་ལ་ཡོད། སྙིང་རྗེ་འདི་ཧོ་ཊེལ་ད། འདི་ཧོ་ཊེལ་མུས་ཏང་ཏཱཇ་ལས་དེ་སྙིང་རྗེ་ང་ཚོ་ལ། བསང་ཆུ་བཏང་བཅུག་སོང་སྙིང་རྗེ། སྙིང་རྗེ་ལ། སྙིང་རྗེ་ལ། ད་ཡིན་ད་ང་ཚོ་ག་རེ་དེ་ལ་ནི། ད་ད་ཨེ་པལ་སྐམ་པོ། སྤོང་རེད་བསམ་སོང་། कहाँ पकाउने दिदी? लागेर। अँ। མར་པ་གི་མར་པ་མེན་ཝི་ལེཇ་འདི་ད། ང་ནང་ལས་ར་འདི་ལ་ཧོ་ལ་རྒྱ་ས་ར་བ་ཆེ་དེ། ཡིན་ཚུལ་དེ་གཡག་ཅིག་དེ་ཡིན་པ་རེད་ཅིག་ལ་སོ། གཡག་སུ་ཀུ་ཊི་པ་ནི་ཡོད་ས། གཡག་ཌྲའི་མིཊ་ས། ཞིམ་པོ་ཡོད་ཀྱི་རེད་ད་དེ་སུ་ཀུ་ཊི་རེད། སུ་ཀུ་རི་ཊབ་ཀྱི་དམར་རྩ་དེ་རེད། འདི་འདྲ་ཆེན་པོ་ཞིག་ཡང་། ལོ་ཀལ་ཧན་མི་འདི་ད། ལོ་ཀལ། औषधि चाहिँ तितो खालको त्यो एप्पल जस्तो हुन्छ। ཨ་ནི་འདི་རེད་བུལ་ཙའི་ད་དེ་དེ་དེ། अर्को चिज सही गराउनु। ང་ཚོ་ལན་ཆི་སི་ཊོབ་བྱེད་རེད་དེ་ལ། སིན་སྙིང་རྗེ་ལ། བྷྲན་ཆི། I think the gift. I have a gift for you. Where did you find it? ཚོང་ཁང་ཅིག་ལ་རག་སོང་། You got it. The car? རེ་སི་ཊོ་རན་འདི་ནས་ར། འདི་རེ་སི་ཊོ་རན་འདི་ག་ལ་བར་ད། ངའི་ཆེད་དུ་ག་ཅིག་སི་པེ་ཤལ་ལ་ག་འདི་ལ་ཏེ་ཀུན་ཆ་དེ་ལ་ལེ་རེད་ར། འདི་ངའི་སི་ནེབ་ཤོཊ་ལེན་བ་ཟིག་ང་ཚོ་འགྲོ་ཡ་ལ་འདུག་ག་ལ། སི་ཊོབ་ག་བ་ག་བ་ག་བ་རེད་ལ་ནི། ཁོ་དེ་ལ་ལེ་ར། ཊོའི་ལེ་ཊི་ད་ག་ལ་སི་ད། ཊོའི་ལེ་ཊི་ཊོའི་ལེ་ཊི་སི་ད། ཁུ་སི་ད་ད་སྙིང་རྗེ་ལ། ནི་ད་དེ་མང་ཆེ་ལ་སན་རུཕ་དེ་དཔེ་ཡག་པོ་འདུག་འདི་ད་ད་ནི་ཕི་ཡག་གི་སྒོ་ཡིན་ས་རེད། ཇི་ལ། ས་འདི་ང་ཚོའི་གི་ཁོར་ཡུག་རེད། ང་ཚོའི་གི་ཁོར་ཡུག་ང་ཚོའི་གི་ཁོར་ཡུག་འདི་ང་རེད། ང་ཚོའི་གི་ཁོར་ཡུག་ལ། ཧོ་ཊེལ་རའུན་བིའུ་ལ་ང་ཚོ་པུ་རི་དང་ཨ་ལུ་དང་ནི་དམར་རྩ་དཔེ་ཞིམ་པོ་ཆགས་སོང་། ད་ཁོ་ར་ང་ལ་སེའུ་རྒྱག་དགོས་བསམ་ན་ག་རེ་ན་ཁོ་ང་ཙ་ཙ་ལིག་འདུག་ཁོ། Bye, my love. Bye, handsome. ཨ་མ་མ་ཡི་རོ་བའི་མེར་བའི། You're so handsome. So handsome you are. Seen superb. Did you guys miss me? Yeah. Very much. ཡ་ཇི་བ་ཡ་ཇི། བ་ཡ་ཇི། ང་ཚོ་གི་ཊ་ཡར་རླུང་བུ་ཁུ་ཤི་ཤི། ཨེ་ནི་ཝེ་ཊ་ཡར་ཇོ། ང་ཚོ་དེ་ཊ་ཡར་ཇོ་གལ་ཆེ། Moral support, maybe. ཁྱེད་ཚོ་ལ་ན་ག་ང་ཚོ་མོ་ཊ་གཅིག་པ་རེད། ཨོ། སྐད་པོ་ནས། ང་ད་ག་ལ་སོང་སོང་། ང་ཚོ་མོ་ཊ་ཌ་རའི་ཝར་གཉིས་གཉིས་ཡོད་ན། ང་ཚོ་འགྲོ་རྒྱུ་བྱེད་དགོས་ས་ཁྱེད། རེད་རེད་རེད། ང་ཚོ་མོ་ཊ་པན་ཅར་ཆགས་སོང་། ལེགས་ལེགས། ཨ་ནི་ཊ་ཡར་ཕིགས་བྱེད་བསྡད་ཡོད་རེད། ཟེར་ག་འགྲོ་ཟུག་འགྲོ་ས། ཨ་ནི་ཊ་ཡར་ཅེན་ཇི་བྱེད་ཀྱི་མིན་ལབ་སོང་། ཨ་ནི་བཟོ་མཁན་དེ་ཁོ་རེད། གུ་རུ་ཇི་གཉིས་བསྡད་དོ། ང་ཚོ་རིང་ཚོ་བསྡད་ཡོད་རེད། ཏྲི་ཤུ་ལི་མོ་ཊོ་བའིཀ་ཝོག་ཤོབ། ཡང་ན་འདི། ཨོ་ཕྲུ་གུ་ལ་ཡིན། Yeah, and I'm here. ཨོ། ཨ་ལེ་ཝ་ཊར་ཕོལ། ཨ་ལེ་ང་ནི་མོ་ཊ་ག་མཐོང་ཚེ་ལབ་སོང་། མོ་ཊ་ག་འདི་མོ་ཊ་ལབ་སོང་། མོ་ཊ་འགྲོ་གི་སོང་། ཨ་ནི་ལམ་ཀ་མིན་འདུག་ཡ་ཅི། ཡིན་ནའི་ད་ཁོ་ཚོ་ཟིན་གི་འདུག་སྙིང་རྗེ། ཨ་ད་རིག་འཛིན་ལགས། You missing this? Just wow. ཁྱེད་ཚོ་ར། ཨེ་འདྲ་བིའུ་ཊི་ཕུལ་ནེ་ཅར་ར་མོ་ཊ་བོ་འདི་རེད་གི་ཟེར། ཏུ་ད། Waterfall. So pretty. ད་གིན་ང་ཚོ་ཐག་རྒྱང་པོ་མཐོང་ཡིན་པ་པེམ་སི། འོ་དེ་དེ་རང་རེད་ད། Oh my goodness. འདི་ཝ་ཊར་ཕོལ་དེའི་མིང་ག་རེ་ཡིན་ན་ར། ཧེ་ལོ། ང་ཚོ་མི་ཆ་ག་ར། Boring people. མོ་ཊ་ལ་བསྡད་དེ་ནི་ད་ད་ཨེ་འདྲའི་བིའུ་ལ་བོ་ནི་ད་ད། ཨེ་འདྲའི་བིའུ་ལ་བོ་ནི་མ་མ་ཐོན་ད། མི་ཆེ་གི་ད་ད་ད། ཝ་ཊར་ཕོལ་ད་ད། སྙིང་རྗེ་ལ། Superb. འདི་ནི། ཟམ་པ། ཟམ་པ། ཆུ་ཚོད་པར་གྱི། Bye. Waterfall enjoy མ་བྱེད་ནི། Bye. དེ་ད་ཕོལ་ཨིན་དེ་ཡོད་ར། ཁོ་ཚོ་ར། མོ་ཊ་ཅེ་ཕ་ཡོད་མ་རེད། None of them. ང་ཚོ་དེ་མོ་ཊ་ལ་མར་ཐོན། ང་ཚོ་ལེག་དེ་ཚོ་སི་ཊེ་ཆི་བྱེད། ཏིས་རེ་སི་ཊི་བྱེད་རེད། ཨ་ནི་རྒྱུ་མཚན་དེ་ག་རེ་ལབ་ན་ར། ཁ་ཕ་གི་ལ་ར། དེ་ལེན་ཌི་སི་ལའིཌ་འདྲ་བོ་ཅིག་ཆགས་འདུག་ཨ། ཁོ་ཚོ་གི་འོན་ཏེ་ཁོ་བཟོས་ཀྱི་འདུག་བཟོས་ཀྱི་འདུག་ཡིན་ན་ཡང་ད་ཁོ་ཚོ་སྒུག་ཅིག་དགོས་མ་ལབ་བར་དུ་ང་ཚོ་མོ་ཊ་དེ་ད་ལྟ་སྒུག་དགོས་ར། སོ་དེ་བར་དུ་ཊ་ཕིག་ཆགས་འདུག་ཡིན་ནའི་ང་ཚོ་ར་ཡིན་ཏེ་ཊ་ཕིག་ལ་མ་བཀག་ནི་དེ་ཚོ་ཟུར་ལ་བཀག་ར། དེ་དེ་ལ་རྩྭ་དེ་རྩྭ་ཡོད་ས་ལ་དེ་བསྡད་ཡིན་པ། སྙིང་རྗེ་མོ་ཊ་གཞན་པ་ཚོ་གི་ལའིན་ཨབ་འདི་རེད་བསམ་ཡིན་ས་རེད། ཚང་མ་ང་ཚོ་རྒྱབ་ལ་ལའིན་ཨབ་ཅིག་ཆགས་འདུག་ཕལ་ཆེར་སྟོང་པ་ཡོད་རེད་ད། ཨ་མ་དང་ཨ་སུ། མ་ནེ་ཆང་རེ་སི་ཊི་བྱེད་ཀྱི་འདུག་ཏིམ་སི་ཕ་འདུག་རི་བོ་བསང་མཆོད་ཞིག་བསྡད་དགོས་ཡིན་ན་གསུང་གི་འདུག་ར། ཁྱོད་འདི་གསུང་གི་འདུག་ཨམ་ཆི་ལ་ཧུ་ཆུ་ཆེ། ད་བསང་བཏང་ཡ་རེད་ཤི་དེ། རི་བོ་བསང་མཆོད་བསང་བཏང་། མདོག་ནས་འགྲོ་བ། ཚོར་བ་འདི་འཁོར་ཚོང་མི་དང་འདྲ་བའི་ཨ་ད་ར་ངོ་། ད་ལྟ་ཆོས་སྐུ་ཡིན་ལས་གང་མེད་ཚ་པད་མ་དེ་དྲན། ང་ཚོ་ཀི་ལིར་ཆགས་སོང་ར། ང་ཚོ་དེ་ལེན་ཌི་སི་ལའིཌ་ཆགས་ས་ནས་ཐོན་ཡིན་པ། སྙིང་རྗེ་ཕ་ཆོས་སའིཌ་ལ་མང་ང་སོང་མ་ར། དེ་སྨུག་རིང་ན་དར་ཤན་ལ་ཅི་ཞིག་ནས་ཀྱི་ཁ་ར་རེད། ཡིན་ནི་བ་ཟར་ས། ཙོག་ནི་ད་བེད་ཚ་ས་ར། ཙོག་ལ་ཤི་བ་ཅིག་མུར་ཏི་ཅིག་བ། ཙོག་ནི་བེད་ཚ་ས་སུ། Popular Binni Bazaar. धन्यवाद। मिनी बजार को जोइन सर। सापकोटा। My God. འདམ་བག་ཆགས་རེད། ཆར་པ་རྒྱག་ར་ད་ལམ་ཁ་ཚང་མ་འདམ་བག་ཆགས་རེད། ད་ང་ཚོ་དེ་ལ་ར་དེ་ཁྱུག་ཙི་ཅི་ར་དེ་ད་ཡི་གུ་ཙི་ཏིས་བྲེག་དགོས་འདུག་ལ་ནི་ཏིས་ཅི། ཀརྨ་དཱ་ཡི་དང་ཀྲུ་ལུ་ལ། ང་ཚོ་དེ་ཀརྨ་ལ་དང་ཀྲུ་ལུ་ལ་ནི་བྲེག་ཏིས་དགོས་འདུག་ལ་ནི་ཆར་ཇི་གཏོང་ཡིན་བྱས་པ། ཤེས་ནོ་ཏི་མིན་ཞིམ་པོ་ཧོ་འདུག་སེ། ཨོ་ཁེ། ཁྱེད་ཀྱིས་ཉོ་གི་ལ་མེད་རིག་འཛིན། ཅིབ་སི་དེ། ཁྱེད་ཀྱིས་དེ། ཉོ་མི་འདུག་ལ། མ་ཉི་མ་ང་ཚོ་ཡ་དུས་རོ། རིག་འཛིན་ན། བེག་ཏུ་དེ་བེག་ཁྱོད་དེ་བེག་ཉོ་གི་ལ་མེད། ཁྱོད་ཅ་ལག་ཚང་མ་གཅིག་ལ་བླུག་དགོས་འདུག་ལ་ཡིན་པ། མ་རེད། སའིཛ་ཌི་ཕ་རེན་འདུག་གོང་ལ་སའིཛ་15། སི་མོལ་མི་ཌི་ཡམ་ལར་ཇི་ལ་འདུག་ཀ་རན་གྱི་ཧོཊ་ཨེན་ཌི་སི་པའི་སི་ཟེར་ར། ཀུར་ཀུ་རེ་གི་ཨེག་སི་ཊ་ར་ཕ་ལེ་མིང་ཧོཊ་ཅིག་ཟེར། སྙིང་རྗེ་ལ། སི་ནེག་རེད་ལ། ང་ཚོ་ཡོད་ཆ་ས། ལ་ན་ད་ངོ་ཚ་ར་མིང་དྲི་མ་ཅི་ར་ཆུ་ད། ཝའིབས་ཆེ། གལ་མི་འདུག་ཤེལ་རོ་ཊི། ཨོ་ཁེ། ང་ཚོ་ཇ་འཐུང་ཡིན། ཨ་ནི་ཤེལ་རོ་ཊི་གང་ཅིག་ཟ་ཡི་ར། ཏེས་འདི་ནས་རེ་རེ་རེ་ཅིག་རེད་ཤག་ར། ངས་ཡ་ཨོར་གེ་ནིག་འདྲ་བོ་བྱས་ཏེ་ཞིམ་པོ་ཆགས་ཀྱི་ཡོད་ན་བསམ་སོང་། དཔེ་མི་སྲིད་ང་ཚོ་གཉིས་ཤེར་བྱེད་ཡིན། ཨ་ནི་རེ་རེ་ཅིག་རེད་ཤག་ཨ་ནི་ད་ཐ་ཐ་གར་ས་ཐ་ར་ད་ཡང་འགྲོ་གི་རེད་ཡ། ལམ་ཁ་ཕྱེད་ཀ་ལས་མང་ང་ཡག་པོ་མི་འདུག་ད་ཕའི་ནལ་ལི་ད་ང་ཚོ་ལམ་ཁ་ཡག་པོ་ལ་སླེབས་ནས་ཨོ་ཆ་སོ། ལས་ལ་དུ་མི་འདས། ལམ་ཁ་ཡག་པོ་མེད་རྒྱུ་ལ་ད་ཕོན་ད་ཡ་པ་ནི་མགོ་ན་ཡ་རེད་ཤག་ཡ་ཡ། ཨུ་ཚུགས་རྒྱག་ནི་བི་ཌི་ཡོ་ཁ་ཤས་ཤིག་རྒྱག་ཡ་རྒྱག་ཡིན་པ། བིའུ་སྙིང་རྗེ་ཐ་ནི། པ་རི་ན་ཡིན་འདི། ཧ་ལོ་ད་སི་ཀི་རིན་གྱི་ཇ་སི་ཊིས་བྱེད་ཀྱི་མི་འདུག་ད་ནེ་ཅར་བིའུ་ཊི་ལ། ཨོ་ཝེ་རེ། ཨ་ནི་ང་ཡང་ང་ཚོ་མོ་ཊ་ཡིན་ན་བསམ་སོང་བ་ལ་འདུག་མོ་ཊ། ལགས་སེ། ཌྲིང་གྲང་མོ་རེད་ཤག་ང་ཚོ་དེ་ལ་ར། ཚང་མ་ཅ་ལག་གི་ཊེག་ལ་རུམ་ནམ་བར་ཁྲིད་ར། དེ་ལ་འདི་དུ་ཞིག་ཁོ་ཚོ་གི་ཧི་མ་ལ་ཡན་ཧི་ལར་སི་པ། སི་པ་ཌེསྐ། ཊེ་རེ་ཝལ་ཌེསྐ་འདྲ་བོ་བྱས་འདུག་ར། नमस्ते। त्यहाँ भिडियो खिच्नु रहेछ, नमस्ते गर्नु। अरे हस् हस्। འདི་ལ་ཁོ་ཚོའི་ཅ་ལག་འདུག་ འདི་སྙིང་རྗེ་ར། འདི་ག་ནེཤ་འདི་སྙིང་རྗེ་ར། ག་ནེཤ་འདི། ང་ཚོ་ད་ཨ་ཐར་པའི་ཡིན་ཟེར། གང་ལ་རེད། ད་ང་ཚོ་1110་དེ་ལ་ཡིན་ཟེར། སོ། ཀླ་ཟེཊ་གི་འདི་སྙིང་རྗེ་མོ་ཟེར། འདི། དུག་ལོག་དེ་ཚོ་ཡོད་ར་ཁ་ཤས་ད་རློན་པ་འདྲ་བོ་ཅིག་གལ་སྲིད་ད་ཡོད་ན། ཀ་མེད་འདྲ་བོ་ཡོད། གསང་སྤྱོད། ཝེ་ཀེ་ཤན་ག་ཅི་ཁ་སང་གསང་སྤྱོད་དེ་འདྲ་བོ་འདྲ་བོ་རེད། བཟོ་ལྟ་དེ། མི། Honey, this is the room. ཅིག་འདི་ང་ཚོ་མོ་སི་ལ་ཀི་ལི་ལྟ་གི་མ་རེད། ད་ང་ཚོ་ལ་དགོས་རྒྱུ་གལ་ཆེ་ཤོས་དེ་ག་རེ་ལབ་ན་ར། འདི་ཨའུཊ་པུཊ་ཅར་ཇར་ཅིག་དང་ལས་ཀ་བྱེད་མཁན་ཅིག་ད་བྱུང་ན་གང་མང་གང་མང་མང་འགྲོ་རྒྱུ་ཡ། ང་ཚོ་ཡང་ཌི་ཝའི་སི་མང་པོ་ཡོད་ར། འདི་ཆུ། དེ་ཚོ་ཀོ་ཧྥི་དེ་ཚོ་བཏུང་ཡིན་དེ་ཚོ་རག་ཡོད་འགྲོ་མི་འདུག་ཤི་བ་ལིང་ག་རེད། ཤི་བ་ལིང་ག་རེད། ཤི་བ་ཇི་རེད། ནམ་རྒྱུན་དེ་ཤི་བ་ཇི་མན་དིར་ཅིག་འདུག་ཞིག་འདུག་ར། ལིང་ག་རེད་ཞིག་འདུག་དམིགས་བསལ་གྱི་བིའུ་སི་དེ་ཁྱད་མི་འདུག་ད་ད་ག་ར་རེད་ཤག་སྒེའུ་ཁུང་དེ་རྒྱབ་བཞག་ར། ཁ་ཤས་ལ་ན་ཡ་དགོན་ད་མོ་སི་ཀི་ཊོ་ལས་ན་ཡ་ཉག་རེད་ཡ། ང་ཚོ་ད་ང་ཚོ་ཌི་ནར་ཟ་ག་འགྲོ་བསྡད་ཡོད། ཡིན་ན་ཡང་ཧ་ཤི་ངན་འདི་རང་ཟ་ཡ་རེད་བསམ་སོང་། འདི་ཟ་ཡ་ཡིན་ས་མ་རེད། ས་ཡ་གཞན་དག་ཅིག་འགྲོ་ཡ་ཟེར། སོ་འགྲོ་བསྡད་ཡོད། ཀེ་ཕྲ་བ་ཛར། ཨ་ལས་འགྲོ་ཡ་གོ་དེ་རང་རེད་དོ། མན་ཏྲ། ཁྱོད་ཀྱིས་ར། Thank you. མན་ཏྲ་ས། སང་མིལ་ཧ་སྟ། མན་ཏྲ་ཐ་ག་ལི་ཀི་ཅན་ས། ཐ་ག་ལི། གཙང་དེ་ལ་འདུག་ཁ་ལ་ཡི་ཞིམ་མདོག་ཟེར། ནམ་སྟེ། I guess how the top la join na, you can have a lake view. Oh, maybe gala. ང་ཁོ་དེ་ན་འགྲིག་གི་འདུག་པ། མན་ཏྲ། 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 ཚོང་ཁང་གི་ཤུགས་ཆེ་གི། འདི་ལ་ཡིན་ན་འདི་ཁམ་ཚ་ཁམ་ཚ་ཨ་ཡོད་ཟེར་ཏེ། འདི་སང་རེད། ཨོ་ཁེ་ད་ང་ར། ཨ་ནི། དེ་ལས་ཡིན་ཐ་མས་ང་བེག་སང་ལོ་རེད། ད་ག་སྒུམ་སྒམ་ཅིག་ལེན་པ། སྒུམ་སྒམ་ཅིག་ག་འདི་དོ་ལ་ནི། ཨ་ལེ། སི་ཊི་རིཊ། ད་ཁ་ལག་ལེན་སོང་ཐུག་གི་རེད། Chicken thali, 油炸 ཡའོ། གཞན་པ་ག་རེད། ང་རེད། གཞན་པ་སུ་རེད། ཨ་སུ་ང་། རིག་འཛིན་དང་ང་། ད་ག་འདི་རྒྱ་ག་ལི་ལ་འཁྱམ་ག་འགྲོ་ཡིན་པ། ད་ལྟ་ང་ཚོ་སང་ཉིན་སྔ་པོ་འགྲོ་ཡ་རེད་བ། ཨ་ནི་ཚ་བ་ཚ་སི་མི་འདི། ཧུ་མིཌ་འདུག་ཤག་སྤོག་ར་ལ། ཁ་སང་པ་ལུང་པ་ཕ་གི་ང་ཚོ་ས་མཐོ་བ་ལ་གྲང་མོ་ཡོད་རེད་བ། ཧོབ་ཏེ་ལ་ཧུ་མིཌ་ཆགས་ཚ་བ་ཚ་ནི། ང་ཚོ་བག་ཕྱིན་ལས་ར་སྙིང་རྗེ་ཁོང་ཚོ་ཚང་མ་ཞལ་ལག་སྤྲོ་བོ་མཉེས་པོ་གནང་བསྡད་འདུག་ར། ཨ་ནི་ཚ་བ་ཚ་སི་དེ་ར་འདི་ད་མིག་ཤེལ་ཚང་མ་རླངས་པ་ཧང་ཡོད་ད། དེ་ན། View ཆེ། Terrace view ཆེན་འདུག་ཐ་ལི། ལགས་སེ། ཐ་ལི་ར། པ་པ་རི་ཞོ། ཅི་ཀེན། མ་ཊན། དཱལ། ཨ་ལུ་དང་ཤི་མི། ཨ་ལུ་སག་ཀ་རེ་ལ། འདི་བཙོང་གི་མར་ཙ། མར་ཙ། དེ་དང་། ཡམས། ཚང་མ་ལག་པ་བརྡབ་དགོས་རེད་ད། We are in Pokhara. This is a nightlife. So sad, so sad. ཧ། རིན་ཆེན། You left behind, Sisi. Thank you. ང་ཚོ་དེ་ལེག་ཡོད་དེ་ཏཱལ་གྱི་རྩར་འགྲོ་གི་ལ་ཡིན་པ། ཧ་ཤི། འདི་ནི་རྒྱུ་ལ་ཡོད་ར། ལྟ་གོ། थाहा पाउनुभयो त? होइन, हजुरहरू आउनुहुन्छ अनि अरू अरू घुम्ने मान्छे आउनुहुन्छ भनेर। अस्ति, अघि दिउँसो मैले फोन गरेको तपाईँ हो? འདི་ལ་ད་ཧར་འགྲོ་ཞིག་པོ་ཁ་ར། པོ་ཁ་ར་ཁྲི་ཤ་ར། ཐུག་དེ་དེ། པོ་ཁ་ར་ཧར་འགྲོ་ཞིག་ཌག་རེད་ད། Hotel famous. ཨ་མ་མ་པའུ། ཡིན་གྱི་ཟེར་ཡིན་པས། ཡིན་གྱི་ཇོ་ལ་ཞེ་མ་ཞིག་བཟོས་ལ་འོང་ཡིན། ཁྱེད་ཡང་འདི་རང་སི་ལིཊ་བྱེད་ཀྱི། Okay, you pick one. 250རེད་ཤག Oh my god, ད་ད་པོང་ད་ད་གཅིག་ལས་གཅིག་ཞིམ་འདུག་ཧ། You can mix it too. འདི་ལབ་ཤི་རེད་ཤག་ཨོ་ལབ་ཤི་གི་འདི་བར་སི་ཁོ་ར་འདུག་ཡོ་བུ་ནི་ལབ་ཤི་རེད་ཟེར། Bye, bye. यो छ नि, यो आधी गरेर अर्को प्लास्टिकमा। པོང་ཆེ། ཁྱེད་ཚོ་གཞན་པ་སུ་སུ་ཟ་ཡི་ལ་ད། པེམ་སི་གོ། ངུ་ཅེ་ཀོ་གིན་ཏི་སི་ནེག་འགྲོ་ཚོང་གི་དུ་ར། 150ལ་ར། 150པ་ནི། ཕ་ཆུ་འདི་ལ་པ་ནི་པུ་རི་རོ་ཅི་ར་ཤི་ནའི། Not too crazy, but pani puri. ཆུ་གི་ཁྱོད་དང་པེ་མ་ཟ་ཡ། You guys share. ཆུ་གི you and Pemsi share. འདི་རེ་སི་ཊོ་རན་འདི་ཝི་ནར་སི། ཝི་ནར་སི། འདི་སན་སེཊ་བིཆ། Aji Bams is over there. Fimsy, you wanna go in there? Voila. Looks so good. ཞིམ་མདོག་ཁ་པོ་འདུག་ང་ད་རྩེ་ཡི་མེད། ད་ཆ་འདི་ང་ཚོའི་ཕ་གི་འགྲོ་མ་རེད། དཔེ་ཕ་སི་ཡོད་རེད། ང་ཞེད་ཀྱི་འདུག་རྩེ་བློ་ཁོག་ཡོད་མཁན་དེ་ཚོ་རྩེ་ཐུབ་ཡོད་ཀྱི་རེད། Not my cup of tea. ཨ་ཅེ་པད་མ་དེ་དེ་རེ་སི་བྱེད་དེ། Okay, you're not even sitting somewhere and What about this one? What about this one? इसलिए थोड़ा सा बैट्समैन को पिक करने में दिक्कत होती थी और काफी तेज गेंदबाजी भी करते थे नदीम भाई। तो ཕྱི་ལོགས་རང་བསྡད་དགོས། སྦུག་ལ་བསྡད་ཕྱི་ལོགས་སྦུག་ལ་བསྡད་རིན་ཆེན། ཕྱི་ལོགས་བསྡད། में बॉल डालते थे और इनकी बॉलिंग एक्शन आपने जिक्र ཀི་ཀེ་ཊི་ལ་ད་ས་ཡིན་གྱི་རེད། Maria. बड़ा ही यूनिक एक्शन है सोहेब तनवीर का। यहाँ पे शॉन मार्श strike पे। जी हाँ, fast arm action है, अच्छे कद काठी के खिलाड़ी हैं और जब नेशनल एंथम होने की जरूरत सोच भी है। ཟ་ཁང་དེ་མིང་ཅིག་བྱས་དྲན་པ་བརྗེད། མཱས་ཀེཊ་ཟ། མཱས་ཀེཊ་ཟ་ཁང་ལ་ད་ག་ཟ་ང་ཚོ་ཁ་ལག་ད་ཟ་ཡ་མ་རེད། ཕ་གི་འདུག MASCOT། थोड़ा सा क्रीज के MASCOT ཟ། ལེའོ། MASCOT mascot ཨ་ནི། ང་ཌྲིང་ཌོ་བཏུང་ཕྱིན་བསྡད་བསམ་སོང་ཨ། སང་ཉིན་ཨ་ནི་མོ་ཊ་ལ་འགྲོ་མཁན་ཚོ་སྙིང་རྗེ་སྔ་པོ་འགྲོ་གི་རེད། ཆུ་ཚོད་ 8པ་ལ་ཐོན་ནི། གནམ་གྲུ་ལ་འགྲོ་མཁན་ཚོ་ལེ་ཊི་རེད་ཤག་ཡ། A little too late, but ཨ་ནི་ད་ད་རིང་ང་ཚོ་སྤོག་ར་ལ་ཨི་ཝི་ནིང་ཅིག་སི་པེན་ཌི་བྱེད། ཧ་ཧུ་བྱེད། སི་པེན་ཌི་བྱེད་རེད། I hope མོ་སི་ཀི་ཊོ་གི་ཞུ་ཞུ་སོ་མ་རྒྱག་ཤོག་ང་ད་འདི་ག་ལ་ཇ་མ་གྱོན་ལེ་ཡིན་པ་ཚད་པ་དང་ཧུ་མིཌ་དེ་ཧུ་མིཌ། ས་མཐོ་པོ་ནས་རང་ང་ཚོ། ཕ་གི་ལ་དེ་གྲང་མོ་ཡོད་ར། ལམ་ཁ་གང་ཚང་སོ་ར་རུ་ཁྱོད་སོ་ཆར་གྱོན་ལེ་ཡིན། སྤོག་ར་ལེ་བ་རང་ར་སོ་ཆར་ད་སྙིང་རྗེ་ཁོ་ལ་ར་བེད་ཁོ་ར་ངེད་ཀྱི་འདི་འདྲའི་ལག་རྐྱང་བཏང་ཡིན་མིན་དེ། ཞོགས་ཀས་ད་ཡི་ཞོགས་ཀས་གོ་མ་བེ་རོ་ཆེ་ནི། ཨ་ཡོ། ཨོ་ཁེ། ཨ་ནི་ད་ང་ཚོ་ཡི་ད་རིང་གི་ཉི་མ་འདི་ད་རྫོགས་ནི་ད། It's getting to the end of the day. ཆུ་ཚོད་ད་9དང་ཕྱེད་ཀ་ཆགས་འགྲོ་འདུག་ཨ་ནི་འདི་ལ་ཏིས་དེ་སྐོར་ར་ཅིག་ཀྱང་ལོག་འགྲོ་ཡིན། ཐུགས་རྗེ་གནང་། Well, terrific. There's one thing for certain, Simon. This interview's going to be very interesting indeed because he doesn't mind giving a bit of མཱས་ཀེ་ཊི་ལ་ཌྲིང་ཀི་བཏུང་། སྐྲུ་ཌྲའི་ཝར་བཏུང་ཡིན་པ། ཁོང་ཚོ་ཡི་ད་ལ་སྙིང་རྗེ་ལ་གི། Already ང་ཚོ་གི་last night in Pokhara, last night of the day རེད་ད། ད་དེ་རྗེས་ལ་སང་ཉིན་ང་ཚོ་བལ་ཡུལ་ལ་འབྱོར་གི་རེད། སང་ཉིན་ང་ཚོ་ད་དེ་ནས་ཅིག་འགྲོ་གི་ར། བལ་ཡུལ་འབྱོར་གི་ར། ང་ཚོ་གི་བལ་ཡུལ་གྱི་གནས་སྐོར་ར་གི་དུས་ཚོད་དེ་རྫོགས་གི་རེད། Party caps ཨིན་ལ། Catwalk. ང་གཉིས་བུ། ཁྱེད་རང་ཚོ་ཞོགས་ཀས་ཆུ་ཚོད་8་པ་ལ་མོ་ཊ་ལ་འགྲོ་དགོས་རེད། ང་ནི་འཕུར་ཡ། ང་ནི་ཆུ་ཚོད་3་པ་ལ་འཕུར་ཡ། ཨ་ནི། These girls are here already.